རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་ཐོག་ལ་ཡ་ཐོན་བཞིན་པའི་གནས་ཚུལ་གལ་ཆེ་བ་གཅིག་དེ་ཡིན་པ་ཡིན་ན། བལ་ཡུལ་ནང་ལོགས་ལ་ཡ་གནས་སྡོད་བྱེད་བཞིན་པའི་བོད་མི་བཙན་བྱོལ་བ་ཚོའི་ཐོག་ལ་ཡ་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་ཐོན་བཞིན་པ་རེད་ཤག། But these things are scaring because the cameras are look same as the Lhasa cameras, you know. བོད་ནང་རྒྱ་ནག་གི་བཙན་གནོན་དང་གདུག་རྩུབ་འོག་གནས་བཟོད་མི་ཐུབ་པའི་བོད་མི་བཙན་བྱོལ་བ་རྣམ་པ་དེ་སྔ་བལ་ཡུལ་གྱི་ཁོངས་སུ་འབྱོར་དུས་ཙ་ནས་ཨ་ནི་བདེ་འཇགས་ཀྱི་སྣང་བ་ཞིག་ཡོང་གི་ཡོད་པ་ཡིན་ནའི། ད་ཆ་བལ་ཡུལ་གྱི་གྲོང་ཁྱེར་རེད། རྫོང་ཁག་རེད། ཐ་ན་མཐའ་མཚམས་ཀྱི་ས་ཁུལ་ཁུག་ཁུག་སིང་སིང་ཡོད་ཚད་ལ་ཡང་བལ་ཡུལ་གཞུང་གིས་རྒྱ་ནག་གི་བཟོ་གྲྭ་ནས་བཟོས། རྒྱ་ནག་གིས་མཁོ་སྤྲོད་བྱས་པའི་ལྟ་སྲུང་དོ་དམ་འཕྲུལ་ཆས་CCTV་དང་། ད་ག་ནང་བཞིན་མིའི་གདོང་རིས་ངོས་འཛིན་བྱེད་ཡག་གི་འཕྲུལ་ཆས་མ་ལག་དེ་འདྲས་ག་ས་ག་ལ་བཙུགས་པས་མ་ཟད། ཨ་ནི་དེ་ཚོའི་དོ་དམ་སྟངས་འཛིན་ཡིན་པ་ཡིན་ན་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་གནས་སྟངས་དེ་འདྲའི་འོག་ནས་བོད་མི་བཙན་བྱོལ་བ་ཚོའི་བདེ་འཇགས་དང་རང་དབང་། སྐྱབས་བཅོལ་གྱི་གནས་བབ་གང་ཐད་ནས་ཨ་ནི་ཛ་དྲག་དང་སེམས་འཚབ་བྱེད་དགོས་ཡག་གི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཤག། དེ་ཡང་ད་AP་གསར་འགྱུར་ལས་ཁུངས་ཀྱིས་ཞིབ་འཇུག་བྱས་རྗེས་ཉེ་ལམ་བཏོན་པའི་ནང་ལོགས་ལ་ཡང་། ཉེ་ལམ་ཟླ་བ་འདིའི་ཚེས་21་ཉིན་ཀ་སྤེལ་བའི་གནས་ཚུལ་གཞི་བཞག་བྱས་པ་ཡིན་པ་ཡིན་ན། བལ་ཡུལ་གྱི་ཨ་ནི་རྒྱ་ནག་གི་བཟོ་གྲྭ་དེ་འདྲ་ནས་མཁོ་སྤྲོད་བྱས་པའི་ལྟ་སྲུང་དོ་དམ་འཕྲུལ་ཆས་CCTV་སྟོང་ཕྲག་དང་སྟོང་ཕྲག་བྱས་རྗེས། ད་ག་ནང་བཞིན་ཧ་ཅང་ཚད་མཐོ་བའི་ལྟ་སྲུང་དོ་དམ་བྱེད་ཡག་གི་འཕྲུལ་ཆས་མ་ལག་མང་པོ་ཞིག་ཨ་ནི་བལ་ཡུལ་གྱི་གྲོང་ཁྱེར་ཁག་རེད། ས་མཚམས་ཁག་དང་། དམིགས་བསལ་དུ་བོད་མི་བཙན་བྱོལ་བ་གནས་སྡོད་བྱེད་སའི་ས་ཆ་ག་ས་ག་ལ་བཙུགས་རྗེས། ཨ་ནི་འཕྲུལ་ཆས་མ་ལག་དེ་ཚོ་མང་པོ་ཞིག་ལ་ཡང་མིས་བཟོས་རིག་ནུས་བེད་སྤྱོད་དང་། མང་པོ་ཞིག་ལ་ཡང་མིའི་གདོང་རིས་ངོས་འཛིན་བྱེད་ཡག་གི་འཕྲུལ་ཆས་མ་ལག་དེ་འདྲ་བེད་སྤྱོད་བྱས་རྗེས། ཨ་ནི་འབྲེལ་ཡོད་དཔོན་རིགས་ཚོ་ཡིན་པ་ཡིན་ན་བོད་མི་བཙན་བྱོལ་བ་གཙོ་བོར་བྱས་པའི་ལས་འགུལ་སྤེལ་མཁན་རེད། ད་ག་ནང་བཞིན་ཁོང་ཚོའི་མིང་འོག་ཏུ་ཡོད་པའི་མི་དེ་ཚོའི་གི་འགྲོ་འོང་ལ་ཡང་ཚོད་འཛིན་དང་རྗེས་འདེད་གཏོང་ཡག་འཇུ་བཟུང་བྱེད་ཡག་ལ་སོགས་པ་བྱས་བསྡད་པ་བཟོ་བའི་གནས་ཚུལ་དེ་འདྲ་ཡོད་པ་བཤད་ཤག། ད་ག་ནང་བཞིན་AP་གསར་ཁང་གིས་བླངས་པའི་བརྙན་ཐུང་དེ་འདྲ་ཞིག་ནང་ལོགས་ལ་ཡང་སྲང་ལམ་ཁག་རེད། དགོན་པ་ཁག་རེད། བོད་མི་སྡོད་ཁང་ལ་སོགས་པ་ག་ས་ག་ལ་ཡང་པར་ཆས་ཀྱིས་ཁེངས་ཡོད་པ་དེ་འདྲ་གི་དཔང་རྟགས་གསལ་པོ་འདུག་ལ། གནས་སྟངས་དེ་འདྲའི་ཐོག་ནས་བལ་ཡུལ་ནང་གནས་སྡོད་བྱེད་མཁན་གྱི་བོད་མི་བཙན་བྱོལ་བ་ཚོ་གི་ག་སོ་ར་ཁོང་ཚོ་ལ་ཡང་རང་བཞིན་གྱི་དོགས་ཟོན་དང་འཇིགས་སྣང་ཞིག་གི་འོག་ཏུ་གནས་དགོས་ཡག་གི་གནས་སྟངས་ཅིག་འདུག་སེ་ཆགས་ཀྱི་འདུག། མ་ཟད་AP་གིས་ད་དུང་བོད་མི་བཙན་བྱོལ་བ་དེ་ཚོ་ལ་ཡང་བཅར་འདྲི་བྱས་པའི་ནང་ལོགས་ལ་ཡང་ད་ཁོང་ཚོས་གསུང་ཡག་བྱས་པ་ཡིན་པ་ཡིན་ན། དེ་འདྲའི་ལྟ་སྲུང་དང་དམ་དྲག་འདི་ཚོས་ཀྱི་ཨ་ནི་སོ་སོའི་སེམས་ནང་ལོགས་ལ་ཡང་བསམ་པའི་སྐད་ཆ་དེ་ཡིན་པ་ཡིན་ན་རང་དབང་གི་ཐོག་ནས་ཤོད་ཐུབ་ཀྱི་མི་འདུག་ལ། ཨ་ནི་བོད་དོན་ལས་འགུལ་གྱི་རིགས་རེད། མི་མང་འདུ་འཛོམས་ཀྱི་ས་ཆ་རེད། ད་ག་ནང་བཞིན་བོད་པའི་སྐོར་དང་ཆབ་སྲིད་དང་འབྲེལ་བའི་གི་སྐོར་ལ་ཡང་དེ་བས་ཀྱང་གླེང་སློང་བྱེད་ཐབས་ཁོ་རང་མི་འདུག་ཅེས་བྱས་འདུག་ཅེས་གསུངས་གནང་ཤག། སོང་ཙང་ད་དུང་AP་གསར་ཁང་གི་གནས་ཚུལ་ཞིག་ཏུ་ཡིན་པ་ཡིན་ན། བལ་ཡུལ་ནང་ལོགས་ཀྱི་བོད་མིའི་ཐོག་ལ་ཡོད་པའི་དམ་དྲག་གི་བརྙན་ཐུང་དེ་འདྲས་ཅིག་འགོད་སྤེལ་བྱས་རྗེས། དེའི་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་ཤུགས་རྐྱེན་གྱིས་ཨ་ནི་བལ་ཡུལ་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་ཡང་ཤུགས་རྐྱེན་ངེས་ཅན་ཞིག་ཐེབས་ཀྱི་ཡོད་པ་འདུག་ཅེས་གསལ་བཤད་བྱས་རྗེས། ཨ་ནི་བོད་མི་བཙན་བྱོལ་བ་ཚོའི་ཉི་མ་ཉི་མའི་གི་བྱེད་སྒོ་རྣམ་གཞག་ཡིན་པ་ཡིན་ན་མ་འདྲ་མ་འདྲ་ཞིག་གི་ཐོག་ནས་ད་གང་ཅིག་མངོན་གསལ་མ་ཡོང་བ་བྱེད་ཡག་རེད། ད་ག་ནང་བཞིན་མི་མང་འདུ་འཛོམས་བྱེད་སར་འགྲོ་མི་ནུས་ཡག། ག་དུས་ཡིན་པ་ཡིན་ནའི་རྒྱབ་ནས་སྲུང་བསྡད་མཁན་ཞིག་ཡོད་འགྲོ་བསམ་པའི་ཚོར་བ་ཡོང་གི་ཡོད་པ་འདི་འདྲས་ཀྱི་འགྲེལ་བརྗོད་གནང་བ་བྱུང་ཤག། སོང་ཙང་ད་བརྙན་ཐུང་འདིའི་ཐོག་ནས་ག་རེ་གསལ་སྟོན་བྱེད་ཀྱི་འདུག་ཟེར་དུས་ཙ་ནས། ལྟ་སྲུང་དང་དམ་དྲག་དེ་ཚོ་ཡིན་པ་ཡིན་ན་ད་ཁོང་ཚོའི་ཉིན་རེའི་འཚོ་བའི་ཆ་ཤས་ལྟ་བུ་ཞིག་ཆགས་ཡོད་པ་ཅིག་དང་། ཨ་ནི་བྱེ་བྲག་ཏུ་རིག་གཞུང་གི་མཚོན་ཐབས་རེད། ད་ག་ནང་བཞིན་སྨྲ་བརྗོད་རང་དབང་གི་གནས་བབ་རེད། ཨ་ནི་གང་ཅིའི་ཐད་ནས་ཨ་ནི་གནས་སྟངས་དེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ་འདུག་ཅེས་གསལ་སྟོན་བྱས་ཡོང་གི་འདུག། སོང་ཙང་མདོར་བསྡུས་ནས་ཞུས་པ་ཡིན་ན། བལ་ཡུལ་ནང་གི་བོད་མི་བཙན་བྱོལ་བ་མང་པོ་ཞིག་ལ་ཡང་ཁྲིམས་ཐོག་ནས་ཡིན་ནའི་ཉེན་ཁ་ཆེ་རུ་འགྲོ་ཡག་གི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་ཨ་ནི་མང་ཆེ་བ་ཅིག་ལ་ཡང་ད་གཞུང་འབྲེལ་སྐྱབས་བཅོལ་ལག་འཁྱེར་སྤྲད་ཀྱི་མེད་དུས་ཙ་ནས། ཨ་ནི་ཁྲིམས་མཐུན་གྱི་ལས་ཀ་མ་རག་ཡ། ཨ་ནི་ཁྲིམས་མཐུན་གྱི་དངུལ་ཁང་ནང་ལོགས་ལ་ཡིན་པ་ཡིན་ནའི་ཡིག་ཆ་བཟོ་མ་ཆོག་ཡ། ད་ག་ནང་བཞིན་སྡོད་ཁང་ཡིན་པ་ཡིན་ནའི་ཁྲིམས་མཐུན་གྱི་དེ་འདྲས་ཀྱི་ཡིག་ཆ་མི་རག་ཡ་ལ་སོགས་པའི་ཐོག་ནས་དམ་དྲག་དང་ལྟ་སྲུང་བྱེད་ཡ་ཡིན་པ་ཡིན་ན་ཉེན་ཁ་ཆེ་འགྲོ་ཡ་ཡིན་པ་འདུག་ཅེས་གསལ་སྟོན་གནང་གི་འདུག། ད་ག་ནང་བཞིན་AP་གསར་ཁང་གིས་བཏོན་པའི་གནས་ཚུལ་ནང་ལོགས་ལ་ཡིན་པ་ཡིན་ན། ད་ཉེ་བའི་ལོ་ཤས་གོང་ནས་བྱས་རྗེས་ད་ཅིག་ཀ་ཐ་མན་གྲུ་གི་ནང་ལོགས་ལ་ཡང་བོད་མིའི་རང་དབང་ལས་འགུལ་སྤེལ་ག་ལ་ཡང་བཀག་འགོག་དེ་མངོན་གསལ་དོད་པོ་བྱས་ཡོད་པ་འདུག་ཅེས་འཁོད་གནང་ཤག། སོང་ཙང་ད་རྩ་བའི་ལྟ་སྲུང་དོ་དམ་རྒྱ་སྐྱེད་གཏོང་ཡ་དེ་ཡིན་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ཡོང་བསྡད་ཡ་ཅིག་ཡིན་དུས་ཙ་ནས། ཨ་ནི་རྒྱ་ནག་གི་ཅ་ལག་དེ་ཚོ་རིན་གོང་ཁེ་པོ་ཡིན་དུས་ཙ་ནས། ཨ་ནི་ད་ལྟའི་རྒྱ་ནག་གི་ལྟ་སྲུང་འཕྲུལ་ཆས་མ་ལག་དེ་གས་ཡིན་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་150་ལྷག་ལ་ཡང་ཕྱིར་ཚོང་བྱེད་ཀྱི་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག། རྒྱལ་ཁབ་དེ་དག་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་བལ་ཡུལ་ནང་བེད་སྤྱོད་གཏོང་བཞིན་པའི་འཕྲུལ་ཆས་མ་ལག་དེ་གས་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཚོད་འཛིན་བྱེད་ཡག་ལ་ཡང་མཐུན་རྐྱེན་བྱེད་ཀྱི་ཡོད་དུས་ཙ་ནས། ལྷག་པར་དུ་བོད་མི་སྐྱབས་བཅོལ་བ་ཚོའི་གི་ཐོག་ལ་ཡང་ད་ཅིག་ཤུགས་རྐྱེན་དེ་བས་ཆེ་བ་ཞིག་ཐེབས་ཀྱི་ཡོད་པ་འདུག་ཅེས་གསལ་པོ་ཆགས་འདུག། ད་ག་ནང་བཞིན་ད་ཅིག་བལ་བོད་གཉིས་ཀྱི་ས་མཚམས་སུ་ཡང་དམག་དོན་ལྟ་སྲུང་དོ་དམ་བྱེད་ཤུགས་ཇེ་ཆེར་བཏང་བའི་གི་གནས་སྟངས་འདི་འདྲའི་གི་ཐོག་ནས་བོད་ནས་བྲོས་བྱོལ་དུ་ཡོང་མཁན་གྱི་བོད་མི་ཚོ་ལ་ཡང་དེ་སྔ་དང་མི་འདྲ་བའི་ཉེན་ཁ་དང་དཀའ་ངལ་ཆེ་རུ་འགྲོ་ཡ། མ་ཟད་ད་དེ་ལྟ་བུའི་ལྟ་སྲུང་དམ་དྲག་ཆེ་རུ་ཆེ་རུ་འགྲོ་བཞིན་པའི་སྐབས་འདི་འདྲའི་ཆེད་ལ་ཡང་བོད་མི་སྐྱབས་བཅོལ་བ་མང་པོ་ཞིག་ཡང་བལ་ཡུལ་ནང་ནས་རྦད་དེ་ཐོན་བྱས་རྒྱ་གར་ལ་སོགས་པའི་ཨ་ནི་བདེ་འཇགས་དང་རང་དབང་ཆེ་སའི་རྒྱལ་ཁབ་གཞན་དག་དེ་འདྲའི་ནང་ལོགས་ལ་ཡང་སྐྱབས་བཅོལ་ལ་འགྲོ་ཡག་གི་གནས་སྟངས་དེ་འདྲ་ཐོན་བཞིན་པ་རེད་ཤག་སོང་ཙང་ད་མདོར་བསྡུས་ཤིག་ཞུས་པ་ཡིན་ན། ད་བལ་ཡུལ་ནང་གནས་སྡོད་བྱེད་མཁན་གྱི་ད་ལྟའི་བོད་མི་དེ་ཚོ་ལ་མཚོན་པར་བྱས་པ་ཡིན་ན། དེང་དུས་འཕྲུལ་རིག་གི་ལྟ་སྲུང་དམ་དྲག་དང་གཅིག་ཨ་ནི་ཁྲིམས་ཐོག་ནས་བདེ་འཇགས་མེད་པ་དང་གཉིས། ཨ་ནི་ཆབ་སྲིད་ཀྱི་གནོན་ཤུགས་ལ་སོགས་ཀྱི་ཐོག་ནས་ད་བོད་མི་ཚོའི་ཉིན་རེའི་འཚོ་བ་ལ་ཡང་དཀའ་ངལ་རིམ་པར་འབྱུང་གི་ཡོད་པ་འདུག་ཅེས་མཚོན་གྱི་འདུག་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།